སྙིང་རྗེ་ཆེན་པོའི་ཚུལ་བསྟན་སྙིགས་མའི་ཞིང་། གསུངས་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། བྱོན་པར་ཐུགས་བསྐྱེད་བྱིན་རླབས་ཡུལ་ལ་དམིགས། སྙིགས་མའི་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕེལ་བར་བྱིན་གྱིས་རློབས། དེ་ནས་ད་ཁྱེད་རྣམ་པ་ཅིག་སྙན་ཞུ་ཟིག་མདོར་བསྡུས་ཟིག་གོ་རེ་བས་དེ་གསུང་ད་སྐད་ཆ་ཟིག་ཉུང་བསྡུས་ཟིག་དེ་གི་ཞུ་དགོས་ཀྱི་འདྲ་དེ་འདྲ་ཅིག་དེ་གི་གོ་སྒྲིག་ཡག་གི། དེས་ན་ད་ང་ཞུ་རྒྱུ་དེ་ཆི་ཟིག་ཡིན་ཟེར་འོང་དེ་ཐོག་མ་དེ་གི་ཞུ་བྱ་དེ་ནི་ད་ཆོས་བརྒྱུད་ཆེན་པོ་དྲུག་དང་ནི་དེ་ནས་དགོན་སྡེ་སོ་སོ་ནས་ཕེབས་པའི་མཁས་པའི་དབང་པོ་དེ་དག་ཐམས་ཅད་ལ་དེ་གི་ཐོག་མར་འཚམས་འདྲི་དེ་གི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་ང་ལྟ་བུ་མཚོན་སོང་ན་དེ་ནས་མཁན་པོ་རིན་པོ་ཆེ་རིགས་གཏེར་ཁོང་དང་ནི་དེ་ནས་འདི་སུ་དེ་གི་དེ་འདུལ་བ་གཞི་གསུམ་སྐོར་གི་ཅིག་སྐད་ཆ་ཉུང་བསྡུས་ཟིག་ཅིག་ཞུ་རོགས་ཟེར་དོན་འདྲ་ཅིག་དེ་གི་གསུངས་སོང་། དེ་ཡིན་ན་ད་དེའི་ཕྱོགས་ནས་ཉུང་བསྡུས་ཟིག་ཅིག་དེ་གི་ཞུས་ན། ད་གཙོ་བོ་ང་ཆོ་གི་དེ་གི་སྟོན་པ་ཐུགས་རྗེ་ཅན་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད། དེ་ནས་འཇིག་རྟེན་ཁམས་འདིར་དེ་གི་བྱོན་དེ་ནི་ད་གཙོ་བོ་དེ་གི་དེ་ང་ཆོ་གི་ད་འཛམ་བུ་གླིང་འདིར་ཚུར་མཚོན་སོང་ན་ཆོས་བརྒྱུད་ཆེན་པོ་གསུམ་ཟེར་དེ་གི་དེ་དར་གི་ཡོད་གི་ཡོད་རེད་བ། ད་དེ་ལ་དེ་གི་དེ་དཔེ་བཞིན་སོང་ན་ང་ཆོ་བོད་བརྒྱུད་ཀྱི་དེ་གི་ནང་བསྟན་གྱི་དེ་གི་སྟོན་པ་ཐུགས་རྗེ་ཅན་གྱི་དེ་ནས་འཁྲུངས་ལོ་དང་ནི་དེ་དེ་ཚོ་ངོས་འཛིན་གི་ནི་སོང་ན། ད་མཐུན་འདྲ་མི་འདྲ་ཚོ་ཚུར་ཡོད་གི་ཡོད་རེད་བ། དེ་རེད། ད་དེ་ཡིན་ན་ད་གཙོ་བོ་ང་ཆོ་གི་དེ་གི་བོད་གི་དེ་གི་ཡོངས་གྲགས་གི་དེ་གི་ངོས་འཛིན་གི་སྟེང་ནས་མཚོན་སོང་ན། དེ་ནི་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་དེ་གི་གསུང་དུ། ད་དེའི་སྟེང་ནས་མར་དེ་གི་བརྩི་ཡོང་གི་ཡོད་གི། དེ་སོང་ན་ཕལ་ཆེར་དེ་གི་ལོ་2000་དང་ནི་དེ་ནས་900་དང་ནི་ད་81་འདྲ་འདྲ་དེ་འདྲ་ཅིག་སྟོན་པ་ཐུགས་རྗེ་ཅན་འཇིག་རྟེན་ཁམས་འདིར་བྱོན་ཏེ་དེ་འདྲ་ཅིག་དེ་གི་ལོན་ཡོད་པ་དེ་ལྟ་བུ་ཟིག་རེད། དེ་ཡིན་ན་ད་སྟོན་པ་ཐུགས་རྗེ་ཅན་དེ་གི་དེ་སྐུ་འཁྲུངས་པའི་དེ་གི་དེ་ལོ་རྒྱུས་སྟེང་ནས་མཚོན་ནས་སོང་ན་ད་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་དེ་གི་ངོས་འཛིན་ལུགས་མཚོན་ནས་སོང་ན། དེ་ནས་དྲག་པོ་སྦྱོར་བ་ལྕགས་སྤྲེལ་ལ་སྐུ་བལྟམས་པ་རེད། དེ་ནས་ས་བྱི་ལ་དེ་གི་རབ་ཏུ་བྱུང་སོང་བ་རེད། དེ་ནས་ཤིང་རྟ་ལ་མངོན་པར་རྫོགས་པར་སངས་རྒྱས་སོང་བ་རེད། དེ་ནས་ད་ལྕགས་འབྲུག་ལ་དེ་གི་སྐུ་མྱ་ངན་འདས་པའི་ཚུལ་བསྟན་པ་རེད། ད་ང་ཚོས་ཐེག་པ་ཆེན་པོ་བཤད་སོང་ན་ད་སྐུ་མྱ་ངན་ལས་འདས་ཟིག་གི་ཚུལ་བསྟན་ཟེར་རེད་བ་མ་གཏོགས་ནི། དེ་ནས་ད་ཅིག་ཡང་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འབྲང་གི་དེ་གི་དེ་མཁས་པ་སོ་སོ་ཡང་དེ་གི་དེ་ངོས་འཛིན་ལུགས་ཅིག་འདྲ་མི་འདྲ་ཡོད་ནི་རེད་བ། ཡོད་ན་ང་ཚོ་དེ་གི་བོད་གངས་ཅན་ལྗོངས་མཚོན་སོང་ན་ད་གྲུབ་མཐའ་ཐམས་ཅད་ཐེག་པ་ཆེན་པོ་དང་ནི། དེ་ནས་གང་ཟག་ཐམས་ཅད་འོ་རེད། གྲུབ་མཐའ་ཐམས་ཅད་ད་གཙོ་བོ་དབུ་མ་པ་ཟེར་གི་ཡོད་རེད་བ། དབུ་མ་པ་དང་ནི། དེ་ནས་གང་ཟག་ཐམས་ཅད་ཐེག་པ་ཆེན་པོ་བ་ཡིན་ཟེར། ད་གཙོ་བོ་ཆོས་ཉམས་སུ་ལེན་རྒྱུ་དེ་ཡང་ང་ཚོའི་དེ་གི་བྱང་ཆུབ་ཀྱི་སེམས་དང་། དེ་ནས་སྟོང་པ་ཉིད་ཀྱི་ལྟ་བ་དེ་དེ་གི་གཙོ་བོ་ལེན་རྒྱུ་དེ་ལྟ་བུ་ཟེར་རེད། དེའི་ངོས་འཛིན་ལུགས་ཡིན་ན་སོང་ན་ད་གཙོ་བོ་དེ་གི་དེ། འདི་ད་དེ་ཐམས་ཅད་དེ་གི་དེ་ཅིག་མཚན་ཉིད་པ་ཟིག་ངོས་འཛིན་གི་ཡོད་མ་རུང་བ། གསེར་འོད་དམ་པའི་ནང་ན་སངས་རྒྱས་མྱ་ངན་ཡོངས་མི་འདའ། ཆོས་ཀྱང་ནུབ་པར་མི་འགྱུར་ཏེ་གསུངས། འོ་དེ་ནང་ལྟར་གོ་ནས་དེ་གི་ངོས་འཛིན་གི་ཡོད་པ་དེ་ལྟ་བུ་ཟིག་དེས་ན་ད་སངས་རྒྱས་ཀྱི་དེ་གི་དེ་སྟོན་པ་ཐུགས་རྗེ་ཅན་གྱིས་ང་ཚོ་དེ་གི་དེ་འཇིག་རྟེན་ཁམས་འདིར་བྱོན་ཏེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཡོད་རེད་བ། དེ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར། བཀའ་བར་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ད་དེའི་ཆོས་འཁོར་དེའང་གཙོ་བོ་དེ་ནི་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ནང་གསུངས་པ་ནང་ལྟར་དུ་ད་དེའི་ཐ་སྙད་དུ་ང་ཚོས་དེའི་སྟེང་འཇོག་འགྲོ་དགོས་པ་རེད་བ། ད་ཡིན་ན་ཡང་དེ་གི་ཆོས་འཁོར་གྱི་ཚད་དུ་དེའི་སྟེང་ནས་དེ་གི་དེ་མཐའ་གཅིག་ཏུ་འཛིན་རྒྱུ་ཡིན་མིན་དེ་དེ་ཡང་མཁས་པ་སོ་སོའི་དེ་གི་དེ་འདོད་པ་གཅིག་མཚུངས་ཡིན་ས་མ་རེད། ད་གང་ལྟར་ཡིན་ཀྱང་དེ་ནས་ང་ཚོས་དེ་གི་དེ། དེ་ནས་མཁས་གྲུབ་རིན་པོ་ཆེས་རྗེ་བདག་ཉིད་ཆེན་པོ་ལ་བསྟོད་པ་བརྒྱབ་པའི་ནང་དུ་ནི། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཚོགས་གཉིས་སྤྱོད་པ་གཞན་དུ་སྨོས་ཅི། ས་གསུམ་སྐྱེ་དགུའི་སྙིང་ལ་གསོལ་བ་འདེབས་གསུངས་དེ་འདྲ་ཅིག་གསུངས་ཡོད་རེད། དེ་གསུངས་རྒྱུ་དེ་སྟོན་པ་ཐུགས་རྗེ་ཅན་དང་དེ་གི་དེ་འདམ་ཉུང་གི་ནི་ཡར་སྦྱར་ན་ཆོག་རྒྱུ་ཟིག་རེད་བ། དེ་ནས་བཅོམ་ལྡན་འདས་ཀྱི་ཞལ་གྱི་དབུགས་ཙམ། དེ་ཡང་དེ་གི་དེ་ཕན་པ་དང་བདེ་བ་ཐམས་ཅད་ཀྱི་འབྱུང་གནས། ད་དེ་ལྟ་བུ་ཟིག་ཡིན་གྱི་ཡོད་རེད་བ། དེ་འདི་ང་ཚོས་དེ་གི་སངས་རྒྱས་ཀྱི་བསྟན་པ་དེ་དེ་ནས་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་ཧ་ལས་ཡོང་གི་དེ་གི་དེ་གནད་དོན་ཆེན་པོ་ཞིག་རག་ཡོད་པ་དེ་ལྟ་བུ་ཟིག་རེད། དེ་ནས་ནི་ད་ང་ཚོས་དེ་གི་བསམ་བློ་བཏང་སོང་ན་དཔེར་ན་དཀོན་མཆོག་ཡར་བཀུར་ཟེར་གི་དེ་ཧ་ལས་ཡོང་གི་དགོས་ཀྱི་ཟིག་རེད་བ། ད་དཔེར་ན་སངས་རྒྱས་ཀྱི་བསྟན་པ་ལ་དགའ་ཉེ་ཡོང་རྒྱུ་རེད། མི་དགའ་ཉེ་ཡོང་རྒྱུ་རེད། ད་མི་དགའ་ཉེ་ཐམས་ཅད་སོང་ན་སྤྱོད་པ་བཙོག་པ་སོང་ན་ཁོ་ཚོས་དེ་བེད་སྤྱོད་བྱས་དེ་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཅིག་དེ་ག་དམའ་འབེབས་ཡེད་ཀྱི་ད་ནི་དེ་རིགས་ཡེད་ཀྱང་དེ་ག་དེ་མི་སྲིད་ཀྱི་མ་རེད་རེད་བ། ད་དཔེར་ན་ང་ཚོའི་སྟོན་པ་ཐུགས་རྗེ་ཅན་དེ་ག་ས་ག་ཟླ་བ་ད་ཟླ་བ་འདི་རེད་བ། ཟླ་བ་འདིའི་དེ་ག་དེ་ཚེས་པ་15། མཚན་ལ་ཆགས་སེམས་འཕངས་ཡོད་པའི་སྐྱ་རེངས་དང་པོ་འཆར་གི་མངོན་པར་རྫོགས་པར་སངས་རྒྱས་སོང་བ་རེད་ཟེར་ང་ཚོའི་བོད་བརྒྱུད་ཀྱི་དེ་འདྲ་ཅིག་ངོས་འཛིན་གི་ཡོད་རེད་བ། ཡིན་ན་ཡང་དེ་ལྷོ་བརྒྱུད་ཀྱི་དེ་གི་དེ་འདིའི་རྣམ་ཐར་ཅིག་ག་ཨ་ནི་ཚུར་བོད་ཡིག་གི་སྟེང་བསྒྱུར་འོང་གི་14ནམ་མོ་དེ་དེ་སངས་རྒྱས་སོང་བ་རེད་ཟེར་དེ་འདྲ་ཅིག་བྲིས་འདུག་ད་གང་ལྟར་ཡིན་ཀྱང་སྟོན་པ་ཐུགས་རྗེ་ཅན་དེ་དེ་ནས་སངས་རྒྱས་པའི་སྐབས་ན་ཡང་དེ་གི་དེ་ ཨ་ནི་བདུད་སྡིག་ཅན་གྱི་བར་ཆད་འདྲ་མི་འདྲ་བརྩམས་ཡོད་རེད་བ། ཡིན་ན་ཡང་བཅོམ་ལྡན་འདས་ཀྱིས་བདུད་བཞི་རིམ་པ་བཞིན་དུ་བཅོམ་སོང་བ་རེད། ད་དེ་བདུད་བཞི་བཅོམ་ལུགས་ཀྱི་སྟེང་ནས་མཚོན་སོང་ན་ཐེག་པ་དམན་པ་ལྟ་བུ་སོང་ན་རིམ་ཅན་དུ་བཅོམ་སོང་བ་རེད། ང་ཚོས་དེ་གི་ཐེག་པ་ཆེན་པོའི་བཤད་སོང་ན་ད་དེ་བདུད་བཞི་དེ་ལ་ཕྲ་རགས་གཉིས་ཕྱེ་འདུག་གི། བདུད་བཞི་དེ་གི་ཕྲ་བ་དེ་ཅིག་ཅར་དུ་བཅོམ་སོང་ཟེར་དེ་འདྲ་ཅིག་ངོས་འཛིན་གྱི་ཡོད་རེད། དེ་ཡིན་སོང་ན་དེ་ལྟ་བུ་བར་ཆད་ཟེར་གི་དེ་ད་སྟོན་པ་ཐུགས་རྗེ་ཅན་གྱི་ཚུལ་བསྟན་ཡིན་གྱི་རེད། དེ་ཡིན་སོང་ན་ཡང་ད་མ་འོངས་པའི་གདུལ་བྱ་ལ་དེ་ལྟ་བུ་སངས་རྒྱས་བསྟན་པ་འདི་རྩ་ཆེན་པོ་ཡིན་ཙང་ད་དེ་བ་དེ་གི་དེ་འགལ་རྐྱེན་བར་ཆད་འབྱུང་མི་ཐུབ་པ་དེ་ཚོ་ཡིན་གི་ཡོད་མ་རེད། དེ་ཡིན་སོང་ན་དེ་གི་དེ་དཀོན་མཆོག་ཡར་བཀུར་ཟེར་གི་ཧ་ལས་ཡོང་ཁྱེད་དེ་གི་དེ་དགོས་ཀྱི་མཁོ་རྒྱུ་དེ་འདྲ་ཅིག་རེད་བ། ད་དེ་ཡང་ཐམས་ཅད་ཀྱི་མཐུན་སྒྲིལ་བྱེད་པའི་སྒོ་ནས་ཨ་ནི་དཀོན་མཆོག་ཡར་བཀུར་བྱེད་དགོས་པ་དེ་འདྲ་ཅིག་དེ་ནི་ང་ཚོའི་རྨང་གཞི་རེད། དཔེར་ན་དེ་གི་ད་སྔོན་གྱི་དེ་གི་དེ་སྔོན་གྱི་བླ་མ་རྣམ་པས་དེ་འདྲ་གསུངས་ཡོད་རེད་བ། ཨ་ནི་ཐུགས་མཐུན་ཁྲིམས་གཙང་སྤོང་ཀློག་ལས་ལ་བརྩོན་པ་ཟེར་གི་དེ་ཨ་ནི་དགོན་པ་གཅིག་གི་དེ་གི་དེ་ཆི་ཟེར་དགོས་རེད་གོ། ད་ནི་རྩ་བའི་ཁྲིམས་ཆེན་པོ་གསུམ་ཟེར་དེ་འདྲ་ནི་འདུག་ཡོད་བ་རེད། ད་དེ་ང་ཚོའི་ཆོས་བརྒྱུད་ཁྱོན་གྱི་སྟེང་ང་ཚུར་ར་དེ་གི་སྦྱར་སོང་ན་དེ་འགྲིག་གི་འདུག་རེད་བ། དཔེར་ན་ཐུགས་མཐུན་ཟེར་གི་དེ་ཧ་ལས་ཡོང་གི་གལ་ཆེན་རེད། དཔེར་ན་ཐུགས་མཐུན་པ་དང་མཐུན་སྒྲིལ་མེད་སོང་ན་ད་གཙོ་བོ་དེ་གི་རྨང་གཞི་ལྟ་བུ་དེ་གི་མེད་སོང་བ་དེ་ལྟ་བུ་ཟེར་ན་ནི་ཐུགས་མཐུན་པ་དང་། དེ་ནི་ཁྲིམས་གཙང་ཟེར་གི་དེ་ད་ང་ཚོའི་དེ་གི་དེ། ད་ག་རེ་རེད་ཟེར་འོང་དུས་ཨ་ནི་འདུལ་བ་དང་འདུལ་བ་ཟེར་དགོས་རེད་བ། འདུལ་བ་དང་ནི་ཨ་ནི་གསང་བ་སྔགས་དང་ནི་བྱང་ཆུབ་སེམས་དཔའི་བསླབ་པ་རེ་རེ་ལ་དེ་གི་རང་རང་གི་དེ་གི་བསྲུང་བྱ་གྲངས་རེ་ཡོད་གི་ཡོད་རེད་བ། འོ་དེ་ཚོ་དེ་གི་དེ་ད་གཙོ་བོ་དེ་གི་རྩ་བའི་ལྟུང་བ་གི་དེ་གི་མ་རིག་པ་དེ་དགོས་ཀྱི་ད་ཧ་ལས་ཡོང་གི་དེ་གི་དེ་གལ་ཆེན་པོ་ཡིན་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་ང་ཚོས་དེ་གི་དེ་འདི་ཆི་ཟེར་དགོས་རེད། ད་དེ། འདི་ཁྲིམས་གཙང་ཟེར་གི་ཧ་ལས་ཡོང་རྐྱེན་གལ་ཆེན་ཟིག་རེད། ཐུགས་མཐུན་ཁྲིམས་གཙང་། དེ་ནས་སྤོང་ཀློག་ལས་ལ་བརྩོན་པ་ཟེར་གི་དེ་ང་ཆོ་གི་དེ་གི་རིག་གནས་ཟེར་བ་དེ་ལྟ་བུ་རིག་གནས་ཀྱི་ཐོག་སྦྱང་བརྩོན་མི་ཡག་པ་ཡིན་སོང་ན་ད་གཙོ་བོ་དེ་གི་དེ་ང་ཚོས་ཆི་ཟེར་དགོས་རེད། ད་དཔེར་ན་བཅོམ་ལྡན་འདས་ཀྱང་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཕ་རོལ་ཕྱིན་པ་དྲུག་གི་ནང་གི་ནི་མཆོག་ཏུ་གྱུར་པ་ཟིག་བརྩིས་ཡོད་རེད་བ། དེ་འདྲ་ཅིག་རེད། ད་དེའི་དོན་ཆེ་ག་ཚུར་ར་བསྡུས་ཡོང་དུས་དེའང་ཡན་ལག་འདི་དག་ཐམས་ཅད་ནི། ཐོས་པས་ཤེས་རབ་དོན་རྟོགས་ཤིང་། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་གསུངས་ཏེ། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་འདྲ་ཅིག་གསུངས་ཡོད་རེད། དེ་བཞིན་དུ་ནི་དེ་ནས་འདི་འདྲ་ཡོད་རེད་བ། དབུ་མ་འཇུག་པའི་ནང་ན། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློས། མིག་ཉམས་འོན་དང་ལོང་བ་དེ་རྒྱབ་ཉིད་འགྲོ་གསུངས་ཏེ། འོ་དེ་འདྲ་གསུངས་པ་རེད། དེ་འདི་ཤེས་རབ་ཀྱིས་ཟིན་གྱི་ཧ་ལས་ཡོང་གི་གལ་ཆེན་ཡོད་རེད། ད་ང་ཚོས་དཔེ་ཆ་བཞག་སོང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་ཟེར་རྒྱུན་དུ་དེ་བཏང་ནས་དེ་གི་དེ་ཨ་ནི་བཤད་རྒྱུའང་དེ་བཤད་གི་ཡོད་རེད་ལ། ད་གཙོ་བོ་དེ་གི་དེ་དེ་འདྲ་ཅིག་དམིགས་འབེན་བཞག་གི་ཡོད་རེད་དེ། ཡིན་ནི་སོང་ན་དེ་གི་དེ་ཤེས་རབ་ཟེར་གི་དེ་ཅིག་དེ་གི་དེ། དོན་དམ་དཔྱོད་པའི་ཤེས་རབ་གཅིག་པུ་དེ་མ་རེད་བ། ང་ཆོ་གི་དེ་གི་དེ། འདི་ཆི་ཟེར་དགོས་རེད། ཐ་སྙད་དཔྱོད་བྱེད་ཤེས་རབ་ཟེར། ད་ཀུན་རྫོབ་དེ་ཉིད་དཔྱོད་ངང་དཀར་པོ་རྒྱས་འགྱུར་བ། ངང་པའི་རྒྱལ་པོ་དེ་ནི་སྐྱེས་བུ་ངང་པ་ཡི་ཟེར་ནས་དཔྱོད་པ་ཡིན་ལྟ་བུ་ཡིན་ཟེར་ཡོད་རེད་བ། ཀུན་རྫོབ་དང་དོན་དམ་དཔྱོད་བྱེད་ཤེས་རབ་གཉིས་ཀ་དེ་འདྲ་ཡིན་ཙང་ཨ་ནི་ང་ཚོས་དེ་གི་དེ་མཐུན་སྒྲིལ་ཟེར་གི་དེའང་ད་གཙོ་བོ་དེ་གི་ཤེས་རབ་ཀྱིས་ཟིན་པའི་སྟེང་ནས་དེ་གི་མཐུན་སྒྲིལ་བྱེད་དེ་གི་དེ་ནས་དེ་འདྲ་བྱུང་ན་ད་དཀོན་མཆོག་ཡར་བཀུར་ཟེར་གི་ཧ་ལས་ཡོང་གི་དེ་གི་གལ་ཆེན་པོ་རེད་ཟེར། དེ་ཡིན་སོང་ན་ཐམས་ཅད་ཀྱི་འདིའི་སྟེང་དེ་གི་དེ། ད་ནུས་པ་དེ་གི་རྒྱབ་དགོས་རེད་ཟེར། དེ་གི་སངས་རྒྱས་ཀྱི་བསྟན་པ་ལ་དེ་གི་ཤ་ཚ་བ་དང་ང་ཚོ་མི་རིགས་ལ་དེ་གི་ཤ་ཚ་བ་དང་དེ་འདྲ་ཡིན་ཙང་ནས་བཟུང་སྟེ་དེ་ནས་ད་དཀོན་མཆོག་ཡར་བཀུར་དང་ནི་ཕྱོགས་ཡོངས་ནས་རིག་གནས་དེ་གི་ཡར་བཀུར་གཏོང་རྒྱུ་ཟེར། ད་དེ་དེ་འདྲ་བྱེད་རྒྱུ་དེ་ཧ་ལས་ཡོང་རྒྱུ་དེ་གི་གལ་ཆེན་པོ་རེད་ཟེར་གི་ཡོད་དེ་རེད། དེ་ནས་ད་གཉིས་པ་སྐབས་དོན་གྱི་སྟེང་ནས་ཞུ་དགོས་རྒྱུ་དེ་རེད་པ། དེ་གི་གཉིས་པ་སྐབས་དོན་གྱི་སྟེང་ནས་ཞུ་དགོས་རྒྱུ་དེ་ནི་ད་དཔེར་ན་ང་ཆོ་གི་དེ་གི་དེ་གཞི་གསུམ་རེད། འདུལ་བ་གཞི་གསུམ་ཟེར་གི་དེ་རེད། ད་དཔེར་ན་སྟོན་པ་ཐུགས་རྗེ་ཅན་འཇིག་རྟེན་ཁམས་འདིར་བྱོན་པའི་སྐབས་ནི་ཨ་ནི་འཁོར་ལོ་དང་པོའི་སྐབས་ལ་ནི་ལྟ་བ་དང་ནི་སྤྱོད་པ་གཉིས་གསུངས་ཡོད་རེད་པ། ད་དེའི་ནང་གི་དེ་གི་ལྟ་བ་མཚོན་སོང་ན་ཨ་ནི་བདེན་པ་བཞིའི་དེ་གི་ཆོས་སྐོར་དེ་དེའི་སྟེང་ནས་ཚུར་ར་འཇོག་གི་ཡོད་རེད། དེ་ནས་ང་ཚོས་སྤྱོད་པ་ཡིན་སོང་ན་གཙོ་བོ་དེ་གི་འདུལ་བའི་སྟེང་ནས་དེ་གི་བཤད་ཡོད་རེད་པ། དེ་གི་འདུལ་བ་ཡིན་སོང་ན་ད་གཙོ་བོ་དེ་གི་དེ་རྩ་བའི་མདོ་དང་བཤད་པའི་མདོ་ཟེར། རྩ་བའི་མདོ་ཚོགས་སུ་ཐར་བའི་མདོ་ཟེར། དེ་བཤད་པའི་མདོ་ད་འདུལ་བ་ལུང་སྡེ་བཞི་ཡིན་གི་ཡོད་རེད་པ། ད་དེ་ཚོ་ཞིག་དགོས་པ་མ་རེད། དེ་ནི་ཡིན་སོང་ན་ད། ཅིག་ཐུགས་རྗེ་ཆེན་པོ་འདི་ནི་མ་ནི་ལུང་འདྲེན་ཟེར་གི་དེ་འདྲ་རེད་ཡ། ད་ཡིན་སོང་ན་འདིའི་ལོ་རྒྱུས་བཤད་སྟངས་འདི་ད་དེ་ལྟ་བུ་ཟིག་མ་གཏོགས་ཨ་ནི་ད་ཆི་ཟིག་འདི་ཆི་ཟིག་ཅིག་མེད་པ་ལྟ་བུ་དེ་ལྟ་བུ་ཟིག་རེད་འདུག་དེ་ཡིན་སོང་ན་དེ་རེད། དེ་ནི་ད་འདུལ་བ་ལུང་སྡེ་བཞི་འདུལ་བ་ལུང་སྡེ་བཞི་སྟེང་ནས་མར་དེ་གི་བཤད་སྟངས་འདི། དེ་ནི་འདུལ་བ་དེ་གི་གཞི་ཡིན་སོང་ན་ད་གཙོ་བོ་ཚོགས་སུ་ཐར་བའི་མདོ་གི་དེ་གི་དེ་ང་ཚོས་དེ་གི་དེ་ཤུགས་བསྟན་དུ་མར་འགྲེལ་གི་ཡོད་རེད་པ། དེ་རེད། དེ་ཡིན་སོང་ན་ད་དེ་གི་གཙོ་བོ་ཚོགས་སུ་ཐར་བའི་མདོ་ཟེར་གི་དེ་སྟོན་པ་ཐུགས་རྗེ་ཅན་གི་དེ་གི་རྒྱལ་ཚབ་ཡིན། ང་ནི་ད་ནི་འདི་མྱ་ངན་འདའ་འོག་ཏུ་འདི་ནི་ཁྱོད་ཀྱི་སྟོན་པའོ། རང་བཞིན་ཉིད་ཀྱིས་གུས་ཕྱིར་དང་། ནན་ཏན་དགེ་སློང་ཚོགས་འདི་བསྟོད་ཟེར། ད་སྟོན་པ་ཐུགས་རྗེ་ཅན་གྱི་དེ་གི་རྒྱལ་ཚབ་ལྟ་བུ་ཡིན་གི་ཡོད་རེད་པ། ང་ནི་མྱ་ངན་འདའ་འོག་ཏུ་འདི་ནི་ཁྱོད་ཀྱི་སྟོན་པའོ། རང་བཞིན་ཉིད་ཀྱིས་གུས་ཕྱིར་དང་། ནན་ཏན་དགེ་སློང་ཚོགས་འདི་བསྟོད་གསུངས་དེ་འདྲ་ཞིག་གསུངས་ཡོད་རེད། དེ་ཡིན་སོང་ན་ད་དེ་ལྟ་བུ་དེ་གི་དེ་འདུལ་བའི་དེ་གི་གཞི་གསུམ་ཟེར་གི་དེ་རེད། ད་གཞི་ཟེར་གི་སྒྲ་དེ་དོན་ལྔ་འཇུག་ཟེར་གི་ཡོད་རེད་དེ། དོན་གྱི་སྟེང་ནས་རྟེན་དུ་གྱུར་པ་དེའི་སྟེང་ནས་གོ་བ་འགྲེལ་བ་ཡོད་རེད་ད། དཔེར་ན་སོ་སོ་ཐར་པའི་མདོ་དེ་དེ་གི་བསླབ་པ་གཞན་གཉིས་ཀྱི་རྟེན་ཡིན་པ་དང་ནི། རྗོད་བྱེད་ཀྱི་དེ་གི་སོ་ཐར་ཡིན་སོང་ན་ཨ་ནི་བརྗོད་བྱ་སོ་ཐར་དེ་དེ་གི་དེ་རྗོད་བྱེད་ཡིན་པའི་ཆ་ནས་རྟེན་ཟེར་མྱིང་བཏགས་ཡོད་རེད། རྟེན་དེ་གཞི་ཟེར་གི་དེ་རེད་བ། ད་གཞི་དེ་ལ་གཞི་17ཟེར་བརྩི་གི་ཡོད་རེད་དེ། ཡིན་ནི་སོང་ན་དེ་གི་གཙོ་བོ་དེ་གི་སྐབས་འདིར་བཤད་སོང་ན་དེ་ནི་བསླབ་པ་ཡོངས་སྦྱོང་གི་གཞི་ཟེར། དེ་བསླབ་པ་ཡོངས་སྦྱོང་གི་གཞི་དེ་ལ་ཨ་ནི་དེ་གི་དེ་གསོ་སྦྱོང་དང་ནི། དེ་བཞིན་དུ་ནི་དེ་ནས་དགག་དབྱེ་དང་འོ་རེད། དབྱར་གནས་དང་དེ་ནས་དགག་དབྱེ་ཟེར་འདུག་དེ་རིགས་ཟིག་ད་ང་ཚོས་དེ་གི་དེ་འདུལ་བ་གཞི་གསུམ་ཟིག་གི་དེའི་སྟེང་འཇོག་དགོས་ཡོད་རེད་བ། དེ་ནས་ད་འདུལ་བ་གཞི་གསུམ་གི་དེ་གི་གླེང་གཞི་ལྟ་བུ་མཚོན་ནས་སོང་ན། ད་གཙོ་བོ་དེ་གི་སྟོན་པ་ཐུགས་རྗེ་ཅན་གི་དེ་གི་དེ་སྐུ་ཚེའི་སྟེང་ནས་མར་བཤད་སོང་ཨ་ཅིག་གསལ་ཁ་ཡོད་གི་ཡོད་ས་མ་རེད། ད་ཡིན་ནི་སོང་ན་ར་དེ་གི་དེང་སང་གཏན་ཚིགས་ཅིག་གི་ནང་བཤད་སྟངས་དེ། དེ་འདི་སྟོན་པ་ཐུགས་རྗེ་ཅན་དེ་ཤིང་རྟ་ལ་དེ་གི་སངས་རྒྱས་པ་རེད། མེ་སྤྲེལ་ལ་དབྱར་གནས་དེ་གནང་བ་རེད་ཟེར་དེ་འདྲ་ཅིག་བྲིས་འདུག་དེ་མེ་སྤྲེལ་ལ་དབྱར་གནས་བྲིས་པ་རེད་ཟེར་འོང་དུས་ད་བཅོམ་ལྡན་འདས་དེ་གི་སྐུ་འདི་སངས་རྒྱས་ནས་ལོ་གསུམ་པ་ཟེར་དགོས་རེད་པས། དེ་ལོ་གསུམ་པའི་སྐབས་དེ་དེ་གི་དེ་ཨ་ནི་དབྱར་གནས་དེ་གནང་བ་རེད་ཟེར་དེ་འདི་ད་སྐུ་ཚེ་གང་ལ་ཨ་ནི་དགུང་ལོ་45་ལ་དེ་གི་དབྱར་གནས་བཞུགས་ཡོད་རེད་ཟེར་དེ་འདྲ་གསུངས་འདུག་རེད་བ། ད་དེ་ཟིག་སོང་དེ་ཟིག་ཞིབ་ཆ་དགོས་ས་རེད། དེ་ད་དགུང་ལོ་50་ཟེར་རེད་པས། འདི་དགུང་ལོ་གསུམ་པའི་ཐོག་ནས་ཨ་ནི་དབྱར་གནས་དེ་གནང་བ་སོང་ན། ད་རྩིས་སོང་ན་དེ་45་ཟིག་སོང་ན་དེ་ཟིག་དེ་གི་དེ། འདི་དབྱར་གི་བཅུ་པ་མཛད་དེ་ནི་དེ་ནས་ཅིག་འདི་འདང་མི་འདང་ཡོད་ས་རེད་བ། དེ་ནས་སྟོན་པ་ཐུགས་རྗེ་ཅན་དེ་ལྷ་ཡུལ་དུ་མར་བྱོན་འདུག་ནི། དེ་ནས་དབྱར་གནས་གནང་བ་རེད་ཟེར་དེ་45འི་གྲས་བརྩི་གི་ཡོད་མ་རེད་ཟེར་དེ་འདྲ་ཅིག་བྲིས་འདུག་ད་གང་ཡིན་ཀྱང་དེ་ན་དེའི་སྔ་རོལ་དུ་དེ་གི་གསོ་སྦྱོང་གི་ལས་དེ་བཅུ་པ་མཛད་དགོས་གི་ཡོད་རེད་བ། གསོ་སྦྱོང་དེ་དཔེར་ན་ངེད་ཅིག་ལས་ཀྱི་གཞི་དེ་ག་རེ་རེད་ཟེར་འོང་དུས། ཨ་ནི་དྲུག་སྡེ་གི་ལས་ཆོས་རབ་ཆོས་ཨ་དེ་དེ་གི་ལས་ཀྱི་གཞི་རེད་ཟེར། གླེང་གཞི་རེད་ཟེར་གི་ཡོད་རེད། དེ་ནི་ད་དེ་ཡིན་སོང་ན་མཁས་པ་ཚོ་སོང་དེ་དེ་གི་ལས་ཆོས་རབ་ཆོས་དེ་གླེང་གཞི་ནི་འགྲིག་གི་རེད་མ་གཏོགས་ནི་སྤྱིར་བཏང་ལས་ཀྱི་གླེང་གཞི་ཟེར་ན་དེ་གི་འགྲིག་གི་ཡོད་མ་རེད་ཟེར། དེ་སྔོན་ནས་དེ་གི་ལས་ཀྱི་གླེང་གཞི་དེ་གི་ཡོད་རེད་ཟེར། དེ་དེ་འདྲ་རེད་ནི་དེ་འདི་བཅོམ་ལྡན་འདས་ད་དེ་དགེ་བསྙེན་མང་བོ་ཟིག་གི་བྱུང་དེ་ཨ་ནི་འདུག་པ་དང་བྱ་བ་དང་དེ་ནས་ནི་ཨ་ནི་གར་ཟབ་སྟོན་པ་ཡང་བྱ་བ་སོང་རེད། དག་སོང་དེ་འོ་གསོ་སྦྱོང་བྱ་བ་སོང་རེད་པ། དེ་གསོ་སྦྱོང་ཟིག་གི་སོ་སོ་ཐར་པའི་མདོ་འདོན་རྒྱུ་དེ་རེད་ཟེར། དེ་གམ་ཅི་ཡོང་རེད་ཟེར། ད་དབྱར་གནས་དེ་གི་དེ་སངས་རྒྱས་ནི་ལོ་གསུམ་པའི་སྐབས་ཡིན་སོང་ན་ནི་གསོ་སྦྱོང་དེ་སྔར་ནས་དེ་གི་ཡོད་དགོས་ས་རེད་རེད་བ། དེ་འདྲ་རེད་ཀྱང་། ད་དེ་ཡིན་ན་སོང་ན་དེ་ལྟ་བུ་དེ་གི་གསོ་སྦྱོང་རེད། དེ་གི་གསོ་སྦྱོང་རེད། དབྱར་གནས་རེད། དགག་དབྱེ་རེད། དེ་ཡིན་སོང་ན་ང་ཚོས་དེ་གི་དེ་དཔེར་ན་དགག་དབྱེ་གསོ་སྦྱོང་ལྟ་བུ་སོང་ན་ཁོ་བོ་དེ་གི་དེ་དགོས་པ་གཉིས་ཡོད་གི་ཡོད་རེད་བ། གླེང་གཞི་ནི་ད་དེ་སྔོན་མ་དེ་གི་དེ་ཨ་ནི་རྒྱལ་པོའི་ཁབ་ཏུ་དེ་གི་དེ་དགེ་བསྙེན་མང་པོ་ཞིག་བཞུགས་ཡོད་དེ་གི་གནང་ཡོད་རེད། དེ་ནས་ད་དེ་གི་བཅོམ་ལྡན་འདས་ཀྱིས་དེ་ནས་འདི་དགོས་པ་ཡིན་སོང་ན་ད་ཆོས་རྣམ་པར་དག་པ་དང་དེ་ནས་ཚུལ་ཁྲིམས་རྣམ་པར་དག་པ་དང་ནི་གསོ་སྦྱོང་མ་བྱས་ཉེས་པ་ཁེགས་ནི་རེད་གསུངས། དེ་འདྲ་ཅིག་གསུངས་ཡོད་རེད། དེ་དགོས་པ་དེ་དེ་འདྲ་ཅིག་རེད་ཅིང་། དེ་ནས་ད་དགག་དབྱེ་ཡང་ཞིག་རེད། དགག་དབྱེ་དང་གསོ་སྦྱོང་གཉིས་ཀ་ཨ་ནི་ད་དགོས་པ་གཅིག་རེད་རེད་བ། དགོས་པ་གཅིག་རེད། ཆོས་དག་པ་དང་ཚུལ་ཁྲིམས་དག་པ་དང་དེ་ནས་དགག་དབྱེ་མ་བྱས་ཉེས་པ་འོ་དེ་ཆེར་ཁེགས་ནི་རེད་ཟེར། དགག་དབྱེ་བྱས་སོང་ན། གསོ་སྦྱོང་ལ་དེ་ནས་དབྱར་གནས་རེད་བ། དབྱར་གནས་ཡིན་ན་སོང་ན་ཨ་ནི་དགོས་པ་དེ་གི་དགུ་འདྲ་ཟིག་བྱ་གི་ཡོད་རེད་བ། དངོས་སུ་དེ་གི་དེ་དབྱར་གནས་མ་བྱས་ཉེས་པ་ཁེགས་ནི་རེད་ཟེར། ད་རྒྱུན་གནས་གཅིག་དེ་གི་སྲོག་ཆགས་ལ་གནོད་པ་སྤོང་བ་དང་ནི། དེ་བཞིན་དུ་ནི་དེ་ནས་ནི་ད་དོན་ཉུང་བ་དང་བྱ་བ་ཉུང་བ་དང་དེ་ལ་བརྟེན་ནས་ཐོས་བསམ་འཕེལ་བ། འོ་ད་དེ་ནས་རང་གི་དེ་གི་ལུས་སྲོག་ལ་དེ་གི་དེ་གནོད་པ་སྤོང་བ་དང་ནི། དེ་ནས་དགག་དབྱེ་དང་སྐྲ་བཅིངས་སྦྱོང་བ་ལ་སོགས་པ་ད་དེ་ལྟ་བུ་དེ་གི་བརྒྱད་དེ་གི་བྱ་གི་ཡོད་ནི་རེད། དེ་རེད་རེད་བ། དེ་རིགས་དེ་གི་བྱས་ནི་རེད། ང་ཅག་གི་དེ་གི་དགོས་པ་ཡིན་སོང་ན་དེ་ལྟ་བུ་དེ་རེད། དེ་རེད། དེ་ནས་ད་ང་ཅག་གི་དེ་གི་གསོ་སྦྱོང་རེད་བ། དེ་གི་གསོ་སྦྱོང་ལྟ་བུ་ལ་ཚུར་དེ་གི་མཚོན་འགྲོ་གི་ཡིན་སོང་ན་ང་ཅག་བོད་གངས་རིའི་ལྗོངས་འདིར་དེ་གི་གསོ་སྦྱོང་དེ་གི་བཤད་ལུགས་མཚོན་ནས་སོང་ན་ར། ཅིག་ཡང་མཐའ་གཅིག་ཏུ་གཅིག་འགྱུར་འདྲ་དེ་མོ་དེ་གི་དེ་ཡོད་དུ་ས་མ་རེད། དེ་ནས་མཁས་པ་སོ་སོ་ཡིན་ན་སོང་ན་ཅིག་ཆི་ཟེར་དགོས་རེད། འདོད་ཚུལ་འདྲ་མི་འདྲ་དེ་གི་དེ་ཡོད་ས། འདོད་ཚུལ་འདྲ་མི་འདྲ་ཟེར་དགོས་རེད་པས། འདོད་ཚུལ་ཁ་ཚང་དེ་དེ་གི་གཅིག་འགྱུར་ཡིན་དགོས་ས་མ་རེད་བ། ད་དཔེར་ན་ང་ཅིག་དེ་གི་དེ་འགན་འཁྲི་ལྟ་བུ་མཚོན་སོང་ན་ར། ད་གཙོ་བོ་དེ་གི་འགན་འཁྲིའི་མདོ་ལ་བརྟེན་དེ་གི་དེ་བཤད་དེ་གི་ཡོད་ས་རེད་བ། ཡིན་ན་སོང་ན་ར་ད་དེ་ཆུང་ཚད་རེད། ད་ཆེ་ཚད་དང་ནི་དེ་གི་དེ་ཅིག་འབྲིང་ཚད་གཉིས་ཀྱི་ཤུགས་ལ་བསྟན་པ་རེད་ཟེར་དེ་འདྲ་ཅིག་ཟེར་གི་འདུག་ད་དེ་སོང་ན་དངོས་བསྟན་གང་དུ་ཅིག་སོང་ན་ཆུང་ཚད་དུ་མ་གཏོགས་ཡོད་ས་མ་རེད་བ། དེའང་དེ་གི་སྦྲུལ་དུ་དེ་གི་སོར་84་དང་ནི། དེ་ནས་གཞང་དུ་སོར་6་དང་ནི། དེ་ནས་ཡར་འདི་སྤང་ལ་དེ་གི་དེ་ཨ་ནི་མཚོ་དང་ཆེན་པོ་སོང་དེ་གར་ད་སོར་2་ཟེར་ཡོད་རེད་བ། སོར་2་ཟེར། དེ་ནས་ཟུར་རེ་རེ་བཅོམ་པ་དེ་ལ་སོར་དོ་རེ་སོར་རེ་རེ་སོང་ཡོད་རེད་བ། དེ་འདྲ་ཅིག་དེ་གི་སོང་དེ་རེད་བ། དེ་རེད། ད་དེ་མཚོ་ཆེན་ཡི་གེ་དེ་མ་དག་ཡོད་རེད། དེ་ནས་ལྷ་མོའི་ཚུལ་ཁྲིམས་ཀྱི་ཁོད་10་ཡོད། འོ་10་ཟེར་ན་འདི་མ་དག་པ་རེད་ཟེར་དེ་འདྲ་ཟེར་ཡོད་རེད། ཡིན་ན་སོང་ན་ད་དེ་མཚོ་ཆེན་ན་ཕར་ལྟ་དགོས་ན་དེ་གི་ཀརྨ་པའི་དེ་གི་འདུལ་བ་ཧ་ལས་ཡོང་སྐྱེ་དེ་གི་ཡག་པ་ཟེར་རེད་བ། ཀརྨ་པའི་འདུལ་བ་ན་ཕར་ལྟ་འོང་དུས། དེ་ནས་ཏག་ཅིག་གནང་ཡོད་རེད། དེ་དུས་སོར་དོ་རེ་དོ་རེ་སོང་ཡོད་མ་རེད་བ། སོར་རེ་རེ་རེ་སོང་དུས་དེ་འདྲ་ཅིག་བཟོ་རེད། ད་དེའི་ཟུར་བཅོམ་ཡོད་རེད། བཅོམ་དེ་ལ་སོར་རེ་རེ་སོང་དེ་འདྲ་ཅིག་ཀརྨ་པའི་དེ་འདྲ་སོང་དུས་རེད་བ། དེ་སོང་དུས་ད་མཚོ་ཆེན་གྱི་དེ་གི་ཟེར་ལུགས་དེ་དང་བུ་སྟོན་གྱི་ཟེར་ལུགས་དེ་ཡང་ཅི་ཟིག་འདྲ་མི་འདྲ་ཡོད་ས་རེད། བུ་སྟོན་གྱི་སོང་དུས་ཨ་ནི་སྦྲུལ་དུ་དེ་གི་སོར་4་ཡོད་རེད། དེ་ནས་ཧ་ར་བཅོམ་པ་དེ་ལ་གར་ས་སོར་དོ་རེ་དོ་རེ་ཡོད་རེད་ཟེར་དེ་འདྲ་ཅིག་ཟེར་ཡོད་རེད་བ། དེ་ཡང་འདི་འགན་འཁྲི་ཚ་དེ་དེ་འདྲ་ཅིག་ད་ཡིན་པ་ལ་འགན་འཁྲི་འདུག་ན་དེ་གི་གསལ་སོང་ཡོད་རེད། དེ་ནས་འགན་འཁྲི་སྡོམ་ཚུལ་རེད་བ། འགན་འཁྲི་སྡོམ་ཚུལ་ཡིན་སོང་ན་ཡང་འགའ་རེ་གི་སོང་དུས་རྒྱུད་དུ་ཟེར་གི་དེ་ཨ་ནི་36་རེ་གཏོང་གི་ཡོད་རེད་ཟེར། ད་དཔེར་ན་འདུལ་བ་ལུང་རིགས་གཏེར་མཛོད་རེད་བ། དེ་འདྲ་དེ་འདྲ་སོང་ཡོད་རེད། འདུལ་བ་ལུང་རིགས་གཏེར་མཛོད། དེ་ནས་མང་ལ་ལོ་ཆེན་དྷརྨ་ཤྲཱི་ཡང་དེ་འདྲ་ཅིག་སོང་ཡོད་རེད། དེ་ནས་མཁས་པ་མང་པོ་ཟིག་སོང་དུས་ཨ་ནི་རྒྱུད་གཅིག་ལ་དེ་གི་དེ་35་རེ་གཏོང་གི་རེད་ཟེར། ད་ཁྱོན་བསྡོམས་སོང་ན་ཨ་ནི་རྒྱུད་གསུམ་དང་ཏོག་གསུམ་ཟེར་གི་དེ། འདི་108་དང་ནི་111་ཟེར་འདུག་དེའི་ཁྱད་པར་ཡང་དེ་འདྲ་བྱུང་གི་ཡོད་ས་རེད། རེད་བ། ད་དེ་ཚོ་དེ་གི་དེ་འདོར་བ་མང་པོ་ཟིག་སྤངས་བཞག་འདུག་ང་ཚོས་དེ་གི་བལྟས་ན་གཟོད་དེ་གི་གོ་རྒྱུ་ཡོང་རྒྱུ་ཡོད་ས་རེད། དག་གཅིག་རེད། གཉིས་རེད། དེ་ནས་འགན་འཁྲི་གདོང་དགོས་ནི་སོང་ན། དེ་འདྲའི་དེ་གི་ཁྱད་པར་དེ་གི་བྱུང་འདུག་དེ་ནས་གསོ་སྦྱོང་གི་ངོས་འཛིན་ལུགས་ནི་སོང་ན། ད་ང་ཆོ་གི་བོད་གངས་རིའི་ལྗོངས་མཚོན་སོང་ན་ཡང་ཏོག་ཙམ་འདྲ་མི་འདྲ་ཡོད་ས་རེད་བ། གཙོ་བོ་ཧོར་ཟླ་དང་བསྟུན་པའི་སྒོ་ནས་རེད་བ། ཧོར་ཟླ་དང་བསྟུན་པའི་སྒོ་ནས་ཨ་ནི་དེ་གི་དེ། འདི་14་བ་རེད་བ། དེ་གི་གསོ་སྦྱོང་14་བ་དེ་མཐའ་གཅིག་ཏུ་29་དང་དེ་གི་བརྩི་གི་ཡོད་རེད། དེ་ནས་29་དེ་ཆད་སོང་ན། ད་ལ་ལ་གི་དེ་གི་དེ་ཕ་དེ་དེ་ནས་ག་རེ་ཟེར་བ་རེད། ཚེས་པ་5་བའི་ཚེས་པ་1་ད་གནམ་གང་ཉིན་ནས་བྱེད་ཀྱི་འདྲ་ན། ལ་ལས་ཚུར་ར་ནི་འདི་གི་29་ཉིན་ནས་བྱེད་ཀྱི་འདྲ་ན། དེ་ནས་གསོ་སྦྱོང་དེ་གི་15་པ་ཡིན་སོང་ན། ཡང་དེ་གི་ཧོར་ཟླ་དང་བསྟུན་པའི་སྒོ་ནས་ནི་དེ་གནམ་གང་ཡིན། དེ་གི་གནམ་གང་ཆད་སོང་ན་ལ་ལས་29་ཚུར་ར་ནས་ཀྱི། ད་ལས་དེ་གི་5་བའི་ཚེས་པ་1་གི་ཕར་ར་ནས་འགྲོ་གི། ད་དཔེར་ན་ང་ཆོ་ཧོར་ཟླ་4་བ་ཡིན་སོང་ན་ཡར་ངོ་མར་ངོ་གཉིས་ཀ་དེ་གི་གསོ་སྦྱོང་15་པ་ཡིན་གི་ཡོད་རེད་བ། དེ་འདྲ་ཞིག་ཡོད་རེད། ད་དེ་ཡིན་སོང་ན་དེ་འདི་ར་ད་དེ་གི་འགྲིག་གི་མི་འདུག་ཟེར་མཁས་མང་ཟིག་གི་དེ་གི་གསུང་གི་ཡོད་ནི་རེད། རེད་བ། གསུང་གི་ཡོད་ནི་རེད། དེ་གི་འདི་ར་ཡིན་སོང་ན་གཙོ་བོ་དེ་གི་དེ། ད་ཁོ་རང་གཅིག་བརྩེགས་གཉིས་བརྩེགས་འགྲོ་རྒྱུ་དེ་མོ་ཟིག་རེད། རེད་བ། དེ་རེད་མོ། གྲལ་གཅིག་ལྟར་དུ་བྲིས་འགྲོ་རྒྱུ་དེ་རེད་ནི། དེ་ཡིན་ནའང་དེ་ད་ང་ཚོས་དེ་གི་དེ་འགྲོ་དུས་ད་གསོ་སྦྱོང་14་པ་དང་15་པ་ཡིན་སོང་ན་གྲལ་གཅིག་ནང་ལྟར་དུ་བརྩི་འགྲོ་རྒྱུ་མ་གཏོགས་གི་ནི། ཨ་ནི་ཧོར་ཟླ་དང་བསྟུན་ཟིག་གི་དེ་ཡང་ཅིག་འཆུག་སོང་བ་རེད་ཟེར་ད་གསུང་གི་ཡོད་རེད། དེ་དོན་ངོ་མའི་སྟེང་ནས་བཤད་སོང་ན། དེ་འདྲ་ཅིག་དེ་གི་ཡིན་ནི་ཡོད་ས་རེད། དེ་མོ་རེད། དེ་གི་གསོ་སྦྱོང་སྐོར་མཚོན་ནས་སོང་ན་ད་དུས་ཚིགས་སྒོ་ནས་དེ་གི་གསོ་སྦྱོང་བྱེད་ལུགས་ཟེར་བ། དེ་ཡང་ནང་གསེས་ཀྱི་དེ་དེ་ལྟ་བུའི་སྒོ་ནས་ཡང་ཨ་ནི་འདྲ་མི་འདྲ་དེ་མོ་དེ་གི་བྱུང་ཡོད་རེད། དེ་འདྲ་རེད། ད་དེ་འགན་འཁྲི་གཏོང་ལུགས་དང་འགན་འཁྲི་ཚད་དང་ནི་འགན་འཁྲི་གཏོང་ལུགས་དང་། དེ་ནས་གསོ་སྦྱོང་གི་ཚུར་ར་དུས་ཚོད། དེ་ནས་ད་ལྡབ་སྦྱོར་འདྲ་བྱུང་བ་དེ་དེ་ཡང་འདྲ་མི་འདྲ་ཅིག་བྱེད་གི་ཡོད་རེད་པ། དཔེར་ན་ལྡབ་སྦྱོར་བྱུང་བ་དེ་ལ་ལས་དེའི་དེ་གི་ལྡབ་སྦྱོར་གི་དེ་གི་གསོ་སྦྱོང་དེ་དེ་གི་དེ་ཨ་ནི་ཐུབ་པ་ཡིན་ན་དེ་གི་དེ་ཐུབ་པ་བྱེད་དགོས་པ་རེད། ད་ཞག་ཐུབ་པ་མི་ཐུབ་པ་ཟེར་ང་ཚོས་བཤད་རྒྱུ་ཡོད་རེད་པ། དེ་ནས་ནི་མི་ཐུབ་པ་ཡིན་ན་སོང་ན་མཐའ་གཅིག་ཏུ་དེ་མི་ཐུབ་པ་བྱེད་དགོས་པ་རེད་ཟེར། ད་དེ་འདྲ་པཎ་ཆེན་བདེ་ལེགས་ཉི་མ་ལ་སོགས་ཀྱིས་དེ་འདྲ་ཞིག་གསུངས་འགྲོ་གི་ཡོད་རེད་པ། དེ་ནས་བུ་སྟོན་རིན་པོ་ཆེ་ན་ནི་ལྡོག་འགྲོ་དགོས་པ་རེད་ཟེར། ཐུབ་པའི་རྗེས་སུ་དེ་གི་དེ་མི་ཐུབ་པ་དང་མི་ཐུབ་པའི་རྗེས་སུ་ཐུབ་པ་བྱེད་དགོས་པ་རེད་ཟེར། དེ་ནས་ཡང་མཁས་པ་འགའ་རེ་གིས་གསུངས་དུས་ཐུབ་མི་ཐུབ་གང་ཡིན་སོང་ན་ནི་ཨ་ནི་གསོ་སྦྱོང་དེ་གི་14་པ་མ་རེད། དེ་གསོ་སྦྱོང་དེ་15་པ་བྱེད་དགོས་རེད་ཟེར། དེ་ཞོར་ད་ཡོད་རེད་པ། དེ་རེད། ད་ལྟ་སོ་བསམ་གྱིས་མི་ཁྱབ་མཁས་པ་ཆེན་པོ་རེད་པ། ངེད་ཅག་གི་བུ་སྟོན་ཐམས་ཅད་མཁྱེན་པ་ཟེར་སོང་ན་ད་ཁོ་གསུང་རབ་ཅིག་ལྟ་འོང་དུས་ཧང་སང་འགྲོ་ཅིག་གི་དེ་འདྲའི་མཁས་པ་ཆེན་པོ་ཟིག་རེད་པ། ད་དེའི་དེ་གི་གསུང་དགོས་དུས་འོ་ད་དེ་མ་རེད། དེའི་ལྡོག་ཕྱོགས་ང་ཚོས་ངོས་འཛིན་དགོས་ན། ད་སྤྱིར་བཏང་དཀའ་མོ་ཡོད་ཀྱི་རེད་པ། ད་སྤྱིར་བཏང་བུ་སྟོན་རིན་པོ་ཆེ་གསུང་རྒྱུ་དེ་ཅིག་དེ་གི་དེ། ཨ་ནི་ཟླ་བ་ཡོད་རེད་པ། དེ་ཟླ་བའི་ངོས་འཛིན་གྱི་ཆ་མཚོན་ནས་སོང་ན། དེ་ཡང་དེ་གི་དེ་ཁོའི་ཟླ་ལོ་གི་འགོ་དེ་འཛིན་འོང་དུས་ཟླ་བའི་9་བའི་ཚེས་16་ནས་འགོ་འཛིན་ཡོད་རེད། དེ་སུ་གཅིག་གིས་ཁས་ལེན་གི་ཡོད་མ་རེད་པ། དེ་རེད། དེ་ཡིན་སོང་ན་ནི་དབྱར་གནས་དགག་དབྱེ་གང་ལ་འགྲིག་གཏོང་གི་མ་རེད་པ། ད་ཡོངས་གྲགས་བཤད་ཚུལ་དེ་རེད་པ། བུ་སྟོན་རིན་པོ་ཆེ་ཐམས་ཅད་མཁྱེན་པ་མཁས་པ་བསམ་གྱིས་མི་ཁྱབ་པ་རེད། ཡིན་སོང་ན་ཡང་དེ་འདྲ་ཡོད་ས་རེད། དེ་ཡིན་སོང་ན་ད་འདིའི་སྐབས་ཀྱི་ངོས་འཛིན་གྱི་སྟེང་དེ་འདྲ་ཅིག་བྱུང་འདུག་དེ་འདྲ་རེད། ད་གསོ་སྦྱོང་སྐོར་དེ་ལྟ་བུ་སྒོ་ནས་ཚིག་གསུམ་བཏང་དགོས་ས་མང་པོ་བཟོ་ས་རེད། དེ་ནས་དབྱར་གནས་རེད། དབྱར་གནས་ཡིན་སོང་ན་ཨ་ནི་པཎ་ཆེན་ལྔ་མཆོད་དང་བུ་སྟོན་ཐམས་ཅད་ཡིན་སོང་ན་དབྱར་དེ་དགོས་རེད་ཟེར། དེ་དགོས་རེད་མ་གཏོགས་ང་ཚོ་བོད་དུ་མཚོན་སོང་ན་ད་དབྱར་གནས་འདུག་སོང་ན་ཨ་ནི་དབྱར་གནས་དགག་བྱ་ཡོད་མ་རེད་ཟེར། རེད་པ། སྤྱིར་བཏང་དབྱར་གནས་ཀྱི་དགག་བྱ་ཐམས་ཅད་ཁེགས་རྒྱུ་ཡོད་མ་རེད་ཟེར། ད་གཙོ་བོ་དབྱར་གནས་དགག་བྱ་ག་རེ་ཟེར། སེམས་ཅན་ལ་འཚེ་བ་སྤོང་ཆེད་རེད་པ། ཨ་ནི་ད་སྲོག་ཆགས་ཧ་ཅང་མང་ཡོད་དུས་དེ་ཟླ་བ་5་པའི་ནང་དུ་ལོག་ཡོད་རེད། དེ་ཟླ་བ་5་པའི་ནང་རོགས་དེ་འདི་ཟླ་བ་5་པའི་ཚེས་པ་16་ནས་ཨ་ནི་དབྱར་ཁས་བླངས་སོང་ཏག་ཏག་དེ་གི་འགྲོ་གི་རེད་གསུངས། དེ་འདྲ་ཞིག་བུ་སྟོན་རིན་པོ་ཆེ་ད་ཁོའི་ལོ་རྒྱུས་མང་པོ་ཞིག་བཀོད་ཡོད་རེད་པ། ཅིག་ཀྲང་ཀྲུང་ལྔ་བོང་ཟེར་གི་དེ་ད་བཅོམ་ལྡན་འདས་སྐུ་ཚེ་སྔོན་མ་ཟིན་ཟིན་ང་ཚོས་དེ་འདྲ་ཟེར་གི་ཡོད་རེད་པ། འོ་ད་དེ་འདྲ་རེད། དེ་འདྲ་མང་པོ་ཞིག་ཡོད་རེད། རེད་པ། ད་དུས་ཚོད་ད་དེ་ཆ་གི་དེ་འདྲ་ཅིག་དེ་གི་དེ་ལྷབ་སོང་། དེ་ཡིན་ན་དེ་རེད། ད་དེ་ཡིན་དེ་དེ་གི་དབྱར་གནས་དེ་ཡིན་སོང་ན་ད་དབྱར་ཆི་ཟིག་དགོས་ན་ནུབ་དགོས་རེད། བུ་སྟོན་རིན་པོ་ཆེ་དེ་རེད། ཨ་ནི་ལྔ་མཆོད་གང་ཏག་ཏག་རེད་ཟེར། ད་དཔེ་མི་སྲིད་དེ་གི་ཡག་པོ་འདུག་གསུངས། དེ་འདྲ་ཅིག་གསུངས་ཡོད་རེད། རེད་པ། དེ་རེད། དེ་ཡིན་ནི་སོང་ན་ད་ང་ཚོས་ཨ་ནི་དྲོ་གཞོན་ཟླ་བའི་ཚེས་1་ནས་སྔ་མའི་དབྱར་དེ་དང་། སྔ་མའི་དབྱར་དེ་གཙོ་བོ་ཡིན། དེ་ཉིད་ཁྲོམ་གྱི་ཟླ་བ་ཡི། ཚེས་1་ན་ནི་ཕྱི་མ་གྲགས་གསུངས་ཀྱི་ནི། དེ་འཕྲོ་ནས་མདོ་ར་མདོ་རྩ་བ་རེད་པ། དབྱར་དཀར་ས་དབྱར་ཟླ་འབྲིང་བོ་ཞེས་དེ་ཉིན་པར་འོ། དེ་འདྲ་ཟེར་འོང་དུས་ད་གཙོ་བོ་དེ་གི་དེ་དྲོ་གཞོན་ཟླ་བ་ཟེར་བ་རེད་པ། ད་དྲོ་གཞོན་ཟླ་བ་ཟེར་ན་དབྱར་ཟླ་དེ་གི་དྲུག་པའི་ཚེས་པ་16་ཉིན་དེ་ང་ཚོས་ཡོངས་གྲགས་ཀྱི་དེ་ཕྱག་ལེན་དུ་བྱེད་འགྲོ་གི་རེད། ད་འགའ་རེ་གི་དེ་གི་དབྱར་ཟླ་ལྔ་པའི་ནང་ངོས་འཛིན་འགྲོ་སྲོལ་ཡོད་ཟེར་རེད། ད་དེ་བཅོམ་ལྡན་འདས་ཀྱི་དེ་གི་དེ་གསུང་ལ་ཅུང་ཟད་ཡར་དེ་གི་བསྒྱུར་བཅོས་བྱེད་དགོས་གི་ཡོད་རེད་པ། ད་ཡིན་ནི་སོང་ན་འདི་ར་ཡུལ་དུས་དམ་ན་འཛིན་ནི་མཐའ་གཅིག་ཏུ་ཨུ་ཚུགས་རྒྱབ་པ་དེ་འདྲ་འཛིན་གྱི་ཡིན་ནི་མིན་ནི་དེ་ཟེར་ཤེས་ཀྱི་མ་རེད། རེད་པ། དེ་རེད། མང་པོ་ཟིག་ང་ཚོས་དེ་གི་བཤད་པ་རྒྱབ་དགོས་རེད། དེ་ནས་ད་དབྱར་གནས་ཟེར་གྱི་དེ་ང་ཚོས་དབྱར་གནས་དེའང་དེ་གི་དེ་དབྱར་གནས་གོ་ཆོད་ས་མ་རེད་ཟེར། ཨ་ནི་ལྔ་མཆོད་དེ་འདྲ་ཅིག་གསུངས་ཡོད་རེད། པཎ་ཆེན་ལྔ་མཆོད་གི། དེའི་རྒྱུ་མཚན་ནི་ག་རེ་རེད་གསུངས་དུས་དེ་ནི་ད་ང་ཚོ་དེ་གི་དེ་དབྱར་བཤད་ཟིན་མིན་འདུག་གི་ཡོད་མ་རེད་པ། དབྱར་བཤད་ཟིན་མིན་འདུག་གི་མེད་དུ་ཡོང་དུས། ད་དབྱར་སྔ་མ་ཟླ་བ་གསུམ་དུ་ཁས་བླངས་འོ་ཟེར་གི་དུས་ཨ་ནི་དབྱར་གནས་མི་ཆགས་པར་མ་ཟད་ད་རུང་རྫུན་བཤད་པའི་དེ་གི་ནི་ཉེས་བྱས་ཟིག་འབྱུང་གི་རེད་གསུངས། དེ་འདྲ་གསུངས་ཡོད། ད་རྫུན་ངོ་མ་ཟིག་ཡིན་ནི་མིན་ནི་མི་ཤེས་རེད་པ། དེ་རང་ཆོ་ག་ཟིག་ཁུར་གི་ལུགས་སྲོལ་གི་ཚིག་དང་དེ་ཁས་བླངས་ལུགས་གི་དེ་འདྲ་ཅིག་རེད་མ་གཏོགས་ནི། ཨ་ནི་རྫུན་ཟིག་གི་འདུ་ཤེས་བསྒྱུར་བའི་སྒོ་ནས་གཞན་ལ་མགོ་གཡོག་འདུག་བསམ་པ་དེ་འདྲ་ཅིག་དགོས་གི་ཡོད་རེད་པ། ད་ ད་དེ་ཅང་དེ་གི་རྫུན་གི་མཚན་ཉིད་ཚང་མི་ཚང་དེ་ང་ཚོས་ཟེར་ཤེས་གི་མི་འདུག་སྟེ། ད་གང་ཡིན་ཀྱང་ཨ་ནི་ད་ཁོའི་གསུང་རྒྱུ་དེ་རྒྱུ་མཚན་མེད་པ་ཙམ་མ་རེད། རེད་བ། དེ་འདྲ་ཅིག་དང་། དེ་བཞིན་དུ་ནི་དབྱར་གནས་ཟེར་གི་དེའང་ད་དཔེར་ན་ང་ཚོ་དེ་གི་ཟླ་བ་ཕྱེད་ཙམ་མ་གཏོགས་གནས་གི། དབྱར་གནས་ཕྱེད་ཙམ་མ་གཏོགས་གནས་གི་ཡོད་མ་རེད་བ། ད་དེའང་དབྱར་གནས་གོ་ཆོད་ནི་རེད། མི་ཆོད་ནི་རེད། མང་པོ་ཟིག་ཡོད་རེད་དེ། ད་གཙོ་བོ་འདུལ་བ་ན་ལྟ་འོང་དུས་ད་མ་མཐའ་ཡང་དེ་གི་དེ་ཟླ་བ་གཉིས་འདྲ་རེད། དེ་འདྲ་ཁས་བླངས་སོང་ན་དཔེ་ཡག་པོ་དེ་གི་དེ་ཡོང་ཡོད་ས་རེད། ད་འདུལ་བ་གི་ནང་ཆོས་འོང་དུས་ག་རེ་ཡོང་དེ་དེ་གནས་ཀྱི་བླ་མ་བཤད་པའི་སྐབས་རེད་བ། དེའི་སྐབས་ནི་དེ་གི་ཟླ་བ་ནི་གསུམ། ཟླ་བ་གཉིས་ཡོད་ནས་སོང་ན་དེ་ནི་དབྱར་གནས་ཀྱི་དེ་གི་དེ་ཕན་ཡོན་དེ་ཐོབ་གི་རེད་ཟེར་གི་འདྲ་ན། དེ་ནི་གོས་ཀྱི་གཞིའི་སྐབས་བཤད་དང་དེ། དེ་ནི་དབྱར་གནས་ཀྱི་དེ་གི་དེ་འདི་ཟེར་བ། དབྱར་གནས་ཀྱི་ག་རེ་ཟེར་དེ་རྙེད་པ་ཐོབ་མི་ཐོབ་ཟེར་འོང་དེ། ཨ་ནི་དབྱར་ཕྱེད་ཟེར་དེ་གི་དེ་དབྱར་ཕྱེད་མ་རེད། ད་ཟླ་བ་གཉིས་ནས་སོང་ན་ཨ་ནི་དབྱར་གནས་ཀྱི་རྙེད་པ་ཁ་ཚང་ཟེར་དེ་གི་ཐོབ་གི་ཡོད་གསུངས། དེ་དང་ད་དེ་འདྲ་མང་བོ་ཟེར་བ་རེད། དེ་གི་ཕྱི་ཕར་ཕྱིན་ཕྱི་བ་ནི་ཕྱི་བ་ཉིད་དུ་ཟེར་དེ་འདྲ་ནི་མང་པོ་ཟིག་ཡོད་གི་ཡོད་རེད། དེ་འདྲ་རེད། དེ་འདི་དེ་ཆེ་ག་དེ་གི་བསམ་བློ་གཏོང་ག་རེ་གཏོང་རྒྱུ་མེད་ས་ཅིག་མ་རེད། རེད་བ། དེ་འདྲ་རེད། དེ་ནི་དབྱར་གནས་ཡིན་སོང་ན་ད་ཆི་ཟིག་གོ་རེད། དེ་ཅིག་ཐོག་བསམ་བློ་མང་པོ་གཏོང་དགོས་ས་ཡོད་ས། ད་དེ་འདྲ་མང་པོ་ཅིག་དེ་གི་ཡོད་ས་རེད། དེ་མོ་རེད། ད་དེ་དུས་ཚོད་འདྲ་ད་དེ་འདྲ་ཡིན་འོང་དེ་ད་མང་པོ་ཟིག་ཞུ་ད་ནི་དེ་འདྲ་ཅིག་རེད། དེ་ནི་དགག་དབྱེ་ཡིན་སོང་ན་དེ་གི་མཐའ་གཅིག་ཏུ་དེ་ནི་ཨ་ནི་29ཉིན་ནི་དེ་གི་དབྱར་དགག་དབྱེ་དེ་བྱེད་དགོས་གི་རེད་ཟེར་དེ་ངེས་པ་ཡོད་གི་ཡོད་མ་རེད་བ། 29ནི་ཆ་ལང་འགྲོ་གི་ཡོད་པ། ད་ངི་ཅིག་གི་དུས་འཁོར་གི་དེ་གི་ཚིག་གི་སྐར་ཚིག་བཏང་ཙང་དེ་འོ་དེ་འདྲ་ཅིག་རེད། ད་དེ་ཅིག་གི་ཐོག་བསམ་བློ་མང་པོ་ཅིག་གཏོང་རྒྱུ་ཡོད་ས་རེད། དེ་འདྲ་རེད་ལ། དེ་འདྲ་ཞིབ་འཇུག་བྱས་སོང་ན་ད་བཅོམ་ལྡན་འདས་ཀྱི་གསུང་ང་ཚོས་དེ་གི་དཔང་པོ་བཞག་འདི་གི་དེ་གི་མང་པོ་ཀློག་རྒྱུ་ཡོད་ཟེར་བ། འདུལ་བ་ལུང་སྡེ་བཞི་ཟེར་འདི་གི་ཨ་ནི་དུམ་པ་ག་རེ་13འདྲ་ཟིག་ཡོད་རེད་བ། དེ་འདྲ་རེད། དེ་ནས་རྗེས་འཇུག་མཁས་པ་ཚོའི་གསུང་ཡང་མང་པོ་ཅིག་ཡོད་གི་ཡོད་རེད། དེ་འདྲ་རེད། དེ་ནས་ད་མཇུག་མཐར་ཞུ་རྒྱུ་དེ་ག་འདྲ་རེད་སོང་དེ། ཨ་ནི་དགོན་པ་རེ་རེ་ཡིན་སོང་ན་དབྱར་གནས་ཅིག་ཧ་ལས་ཡོང་གི་གལ་ཆེན་རེད་ཟེར། ད་དཔེར་ན་དེ་གི་བཅོམ་ལྡན་འདས་ཀྱི་ད་འདུལ་བ་ལུང་བཞི་བ་རེད་བ། ཨ་ནི་ཇི་སྲིད་དུ་ལུས་ཡོད་པ་ལ་ཇི་སྲིད་དུ་ལུས་བྱེད་པ་ཡོད་ནན་ཏན་བྱེད་པ་ཡོད་པ་དེ་སྲིད་དུ་དམ་པའི་ཆོས་གནས་པ་ཞེས་བྱའོ། ཇི་སྲིད་དུ་ལུས་བྱེད་པ་མེད་ལ་ནན་ཏན་བྱེད་པ་མེད་སྲིད་དུ་མེད་པ་དེ་སྲིད་དུ་དམ་པའི་ཆོས་འཇིག་པ་ཞེས་བྱའོ། ད་ལུས་ཟེར་གི་དེ་འདུལ་བ་གཞི་གསུམ་ལ་དེ་གི་འབྲེལ་གི་ཡོད་པ། འདུལ་བ་གཞི་གསུམ་འབྲེལ་གི་ཡོད་པ་རེད། དེ་ཡིན་སོང་ན་ད་རྩོད་པ་རྒྱབ་གི་རེད་བ། འདི་ན་ཅི་འགོ་ད་ན་འོ་ན་དེ་རིང་གི་དུས་ཚོད་ན་ཆོས་ཅན་ཟེར་རེད་བ། ཨ་ནི་གསོ་སྦྱོང་ཡོད་དེ་སངས་རྒྱས་ཀྱི་བསྟན་པ་ཡོད་ཡོད་ཅེས་ཟེར་ནས་དེ་འདྲ་ཟེར་གི་ཡོད་རེད་དེ། ད་དེ་ད་རྩོད་པ་རྒྱབ་འོང་དེ་འདྲ་མི་འདྲ་ཟེར་གི་རེད་བ། དེ་རེད་མ་གཏོགས་གོ་རྒྱུ་ཆེན་པོ་ཡོད་མ་རེད། ངོ་མ་བཤད་སོང་ན་རེད་བ། དེ་རིང་གསོ་སྦྱོང་ཡོད་དེ་སངས་རྒྱས་བསྟན་པ་ཡོད་ཕྱིར་ཟེར་སོང་ན་ད་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་པ་རེད། ད་ནི་ཧ་ཅང་དེ་མོ་ཞིབ་ཆ་ཞིབ་ཆ་ཅིག་དེ་འདྲ་གསུངས་ཡོད་ས་མ་རེད། དེ་རེད་དེ། ད་གང་ཡིན་ཀྱང་དེ་གི་དགོན་པ་གཅིག་ནས་སོང་ན་ད་འདུལ་བ་གཞི་གསུམ་གྱི་ལག་ལེན་མེད་ཚར་ནས་བཟུང་སྟེ། ད་སངས་རྒྱས་ཀྱི་བསྟན་པ་མི་གནས་ཡིན་ཟེར་ན་དེ་ཟེར་ཕོད་ཀྱི་མ་རེད། དེ་ནི་ད་གང་ཡིན་ཀྱང་དེ་གི་འདུལ་བ་གཞི་གསུམ་དུ་ངེས་པར་དུ་ཡོད་དགོས་ཀྱི་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་ཡོད་ས་རེད། དེ་འདི་དེ་འདུལ་བ་གཞི་གསུམ་དུ་ངེས་པར་དུ་ཡོད་དགོས་ས་རེད། རེད་བ། ད་དེ་བཞིན་དུ་འདུལ་བ་མདོ་རྩའི་ནང་གསུངས་ཡོད་རེད་བ། ཨ་ནི་ཆི་ཟེར། དེའི་དུས་ཀྱི་ཚེ་ན་ཨ་ནི་སོ་སོ་ཐར་པའི་མདོ་འདོན་པ་མེད་ན་ཨ་ནི་གནས་དེར་དེ་གི་གནས་པར་མི་བྱའོ་ཟེར། གང་ན་དེ་ལས་འདའ་བར་དེ་དེ་གི་འགྲོ་བར་མི་བྱའོ་ཟེར། དེ་མང་པོ་གསུངས་ཡོད་རེད། དེ་འདུལ་བ་གཞི་གསུམ་ཟེར་གི་དེ་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་ཡོད་པའི་དེ་ལྟ་བུ་རེད་ན། དེ་དགོན་པ་གང་ཡིན་སོང་ན་དེ་དེའི་སྟེང་ནས་དེ་གི་དེ་འདུལ་བ་གཞི་གསུམ་དེ་ངེས་པར་དུ་ཨུ་ཚུགས་ལྟ་དགོས་ས་རེད། དེ་ནས་དཔེར་ན་འགན་འཁྲིའི་སྒྲ་ཟིག་གཏོང་སོང་ན། ད་གཙོ་བོ་ཡུལ་ཀ་དེ་ལ་ཁ་དགེ་བ་དང་བཀྲ་ཤིས་པ་མང་པོ་འབྱུང་ཟེར་གི་ཡོད་རེད་བ། དེ་རེད། དེ་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཉམས་སུ་བླངས་བཏང་ནས་དེ་ནས་མང་པོ་ཟིག་དེ་འབྱུང་གི་ཡོད་རེད། རེད་བ། ཁ་དགེ་བ་དང་བཀྲ་ཤིས་པ་དང་དེ་ནས་འཛམ་གླིང་ན་དེ་གི་ཕན་བདེ་འབྱུང་བ་དང་། དེ་ང་ཚོའི་དེ་གི་དེ་ད་བོད་མི་རིགས་ནས་སོང་ན་ད་སངས་རྒྱས་བསྟན་པའི་ཚིག་ར་ལབ་རྒྱ་དང་ནི། དེ་བཞིན་དུ་ནི་དེ་གྲྭ་བ་ཚོའི་དེ་གི་ཀུན་སྤྱོད་དང་ནི་ད་ཁ་སང་དེ་གི་ཡར་རྒྱས་མི་འདྲ་བ་དེ་གི་འགྲོ་ནི་རེད། དེ་གི་སངས་རྒྱས་བསྟན་པ་ཟེར་གི་དེ་བོད་གཅིག་པུ་ཙམ་མ་ཡིན་པར་འཛམ་བུ་གླིང་གི་དེ་གི་ཕྱི་ནོར་འཛམ་བུ་གླིང་ཙམ་མ་ཡིན་པར་ཨ་ནི་ཁམས་གསུམ་གི་འགྲོ་བ་ཡོངས་ཀྱི་དེ་གི་དེ། འདི་རེད་བ། དེ་གི་བཅོམ་ལྡན་འདས་ཀྱིས་ཐུབ་རྣམས་སྡིག་པ་ཆེ་བས་མི་ཁྲོ་ཞིང་། འགྲོ་བའི་སྡུག་བསྔལ་བཤགས་པར་མི་ཟད་ལ། ཉིད་ཀྱི་བསྟོད་པ་གཞན་ལ་སྤོ་མིན། ཆོས་ཉིད་བདེན་པ་དམ་པས་གྲོལ་བར་མཛད་གསུངས། དེ་འདྲ་གསུངས་ཡོད་རེད། འོ་དེ་རེད། དེ་ལྟ་བུ་རེད་ན་ཏན་ཏན་ཐམས་ཅད་ཀྱི་དེ་གི་མཐུན་སྒྲིལ་ཡག་པོ་ཡོད་རྒྱུ་དང་ནི་ད་ངས་དེ་གི་རེ་བ་རྒྱབ་གི་ཡོད་རེད་བ། ཨ་ནི་བཀའ་སློབ་འདྲ་དེ་འདྲ་མ་རེད་ད། ཨ་ནི་མཐུན་སྒྲིལ་ཡག་པོ་ཡོད་རྒྱུ་དེ་ཧ་ལས་ཡོང་གི་ང་ཚོའི་དེ་གི་དེ་གཙོ་གནད་ཆེན་པོ་ཟིག་རེད། རེད་བ། དེ་རེད། དེ་མཐུན་སྒྲིལ་ཡག་པོ་བྱས་པའི་སྟེང་ནས་ནི་ད་དེ་ནས་དེ་གི་དེ་རིག་གནས་དེ་གི་དེ་སློབ་སྦྱོང་བྱེད་རྒྱུ་དང་སངས་རྒྱས་བསྟན་པ་ལ་གཙོ་བོ་དེ་གི་ཐུགས་བསམ་ཡག་པོ་བྱེད་རྒྱུ་རེད་བ། དེ་རེད། ད་དེ་དང་ནི་དེ་བཞིན་དུ་ནི་དེ་ནས་ད་ཀུན་སྤྱོད་ཡག་པོ་ཡོད་རྒྱུ་ཧ་ལས་ཡོང་གི་གལ་ཆེན་རེད། དེ་ནས་དེ་བྱེད་རྒྱུ་དེ་མིན་གཞན་ཅིག་མང་པོ་བྱེད་རྒྱུ་མེད། ད་དུས་ཚོད་དེ་ཟིག་བཀག་སོང་། དེ་ནས་ཨ་ནི་དགོངས་འགལ་མེད་པ་ཞུ། མཇུག་མཐར་ཐམས་ཅད་ཀྱི་དེ་གི་སྐུ་ཚེ་བརྟན་ཅིང་བཞེད་དོན་འགྲུབ། དེ་ནས་ཐུགས་བཞེད་ཐམས་ཅད་འགྲུབ་པ་དང་། དེ་ནས་སངས་རྒྱས་བསྟན་པ་དང་སེམས་ཅན་ལ་བདེ་སྐྱིད་འབྱུང་བའི་སྨོན་འདུན་ཞུ།